གསར་འགོད་པ་ཤེར་ལི་ལི་ཨོན་གྱིས་ཕྱི་ལོ་2021གི་ནང་ལ་ཧོང་ཀོང་གཞུང་གིས་བཙན་དབང་གི་ཐོག་ནས་ཨེ་པར་ཌེ་ལི་གསར་འགྱུར་ལས་ཁང་དེ་སྒོ་བརྒྱབ་པའི་གནས་ཚུལ་དེ་དག་ད་ལྟ་ཡང་གསལ་པོ་དྲན་གྱི་ཡོད་པ་རེད། ཨེ་པར་ཌེ་ལི་གསར་ཁང་སྒོ་བརྒྱབ་པ་དེ་ཡིས་ངོས་རང་དང་ངའི་ལས་རོགས་ཚོའི་ཐོག་ལ་སེམས་སྡུག་གི་དཀའ་ངལ་ཆེན་པོ་བྱུང་། ཤར་ལི་ལི་ཨོན་ནི་སྐབས་དེ་ལ་ཨེ་པར་ཌེ་ལི་གསར་ཁང་གི་གསར་འགོད་པ་ཞིག་ཡིན་པ་དང་། གསར་ཁང་འདི་སྒོ་བརྒྱབ་པའི་རྗེས་སུ་ཕྱི་ལོ་2023གྱི་ནང་ལ་ཁོང་གིས་ཐའེ་ཝན་དུ་གནས་སྤོ་གནང་སྟེ། ཧྥོན་ཏོན་མི་ཌི་ཡ་ཞེས་པའི་གསར་འགྱུར་ལས་ཁང་ཞིག་གསར་འཛུགས་གནང་སྟེ། ཧོང་ཀོང་གི་སྐོར་ལ་རང་དབང་གི་གནས་ཚུལ་ཁྱབ་སྤེལ་མུ་མཐུད་གནང་ཡོད་པ་རེད། ངས་ཤེས་ཚོར་བྱུང་གསལ་ལ། ཧོང་ཀོང་གི་མི་མང་ངམ་ཡང་ན་གསར་འགྱུར་ཀློག་པ་པོ་ཚོ་ལ་ཧོང་ཀོང་ནང་གི་དངོས་བྱུང་གནས་ཚུལ་དེ་དག་ཤེས་འདོད་ཡོད་པ་དང་། འདིའི་སྐོར་ལ་ལྟ་ཚུལ་མི་འདྲ་བ་ཞིག་ཁྱབ་སྤེལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་མཐོང་བྱུང་། Provide them with different perspectives. ཕྱི་ལོ་2019འི་ནང་ལ་ཧོང་ཀོང་གི་མི་མང་རྣམས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་ཆོག་པ་བཟོ་རྒྱུར་དམིགས་པའི་སྲིད་བྱུས་བསྒྱུར་བཅོས་ཀྱི་འཆར་གཞི་འདི་ལ་ཧོང་ཀོང་གི་མི་མང་ཚོས་ངོ་རྒོལ་བྱས་ཏེ་ཁྲོམ་གཞུང་གི་ནང་ལ་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། དེ་ནས་ལོ་གཅིག་གི་རྗེས་སུ་མི་མང་གི་ངོ་རྒོལ་དེ་དག་ཞོད་འཇགས་གཏོང་ཐབས་སུ་དམིགས་ཏེ་ཧོང་ཀོང་གཞུང་གིས་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཟེར་བ་དེ་ངོ་སྤྲོད་བྱས་ཡོད་པ་རེད། ཨེ་པར་ཌེ་ལི་གསར་ཁང་གཙོས་པའི་དམངས་གཙོ་དོན་གཉེར་གྱི་གསར་འགྱུར་བརྒྱུད་ལམ་ཁག་དང་ཨེ་པར་ཌེ་ལི་གསར་ཁང་དེ་དབུ་བརྙེས་མཁན་སྐུ་ཞབས་ཇི་མི་ལའེ་ཧོང་ཀོང་གཞུང་གིས་དམིགས་འབེན་བྱས་ཏེ་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། གསར་འགོད་ལས་དོན་གྱི་སྤྱི་ཚོགས་ཀྱི་ཐོག་ལ་གནོན་ཤུགས་དང་དམ་དྲག་ཇེ་ཆེར་འགྲོ་བཞིན་པར་ལྟོས་མེད་ཀྱིས། དེའི་ལོ་ལ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཇོན་ལི་གིས་གསར་འགོད་པ་ཚོས་དྲི་བ་དྲིས་ཆོག་གི་རེད། འོན་ཀྱང་འཐབ་འཁྲུག་སློང་རྐྱེན་བྱ་རྒྱུ་ཡོད་མ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། For me, it's about the death. ངའི་ངོས་ནས་དེ་ནི་གསར་འགོད་རང་དབང་གི་ཕམ་ཉེས་ཙམ་ཞིག་མ་ཡིན་པར། གསར་འགོད་རང་དབང་དེ་རྩ་བ་ནས་འཆི་སྐྱོན་བྱུང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་བར་ན་ཧོང་ཀོང་ནས་རྒྱང་ཐག་ཀི་ལོ་མི་ཊར་9000ལྷག་ཙམ་གྱི་སར། དབྱིན་ཡུལ་དུ་གསར་འགོད་པ་བན་སན་ཝོང་གིས་ཀྱང་ཧོང་ཀོང་གི་གསར་འགོད་རང་དབང་གི་ཐོབ་ཐང་དེ་འཚོ་གནས་ཡོང་ཐབས་སུ་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་རེད། གསར་འགོད་པ་བན་སན་ཝོང་གིས་ཕྱི་ལོ་2022ནས་བཟུང་དབྱིན་ཡུལ་གྱི་ནང་ལ་རྟེན་གཞི་བྱས་པའི་ཕྱིར་སྡོད་གསར་འགྱུར་བརྒྱུད་ལམ་The Chaser་ཞེས་པ་འདི་བརྒྱུད་ནས་ཚོར་སྐྱེན་ཆེ་བའི་གནད་དོན་ཁག་གི་ཐོག་ལ་བསམ་ཚུལ་བྲིས་རྩོམ་གནང་གི་ཡོད་པ་རེད། ཧོང་ཀོང་གི་ས་གནས་གསར་ཤོག་ཁག་གིས། ང་ཚོས་བདག་འཛིན་སྐུལ་འདེད་བྱེད་ཀྱི་མིན། ང་ཚོས་ཧོང་ཀོང་གི་ཁྲིམས་ལུགས་ལ་བརྩི་སྲུང་བྱེད་ཀྱི་ཡིན་ཞེས་པའི་གཞུང་གིས་བཀོད་ཁྱབ་བྱས་པའི་གསལ་བསྒྲགས་ཤིག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་མི་མང་ཚོས་བསམ་ཚུལ་བརྗོད་རྒྱུར་རེ་འདོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངའི་རྩོམ་སྒྲིག་འདི་དག་གིས་ཁོང་ཚོས་རང་ལ་འདོད་པ་ཡོད་པའི་བསམ་ཚུལ་བརྗོད་འདོད་ཡོད་པ་དེ་དག་ངས་ཤེས་ཐུབ་ཀྱི་རེད། འོན་ཀྱང་གསར་འགོད་པ་བན་སན་ཝོང་དང་ཤེར་ལི་ལི་ཨོང་གཉིས་ཀས་བརྗོད་དོན་དུ། ཕྱི་རྒྱལ་ཡུལ་ཁག་ཏུ་གནས་སྡོད་གསར་འགྱུར་བརྒྱུད་ལམ་ཁག་གིས་རང་དབང་གཏམ་བརྗོད་ཀྱི་དོན་དུ་གོ་སྐབས་ཤིག་བསྐྲུན་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་དུས་རིང་འདི་ལ། དཀའ་ངལ་ཆེ་ཤོས་དེ་ནི་དཔལ་འབྱོར་གྱི་འགྲོ་གྲོན་གྱི་ཐད་ལ་རང་ཁ་རང་གསོའི་རྒྱུན་གནས་བྱེད་མ་ཐུབ་པའི་དཀའ་ངལ་དེ་ཡིན་པ་རེད། That kinds of diaspora media platforms. ཕྱིར་སྡོད་གསར་འགྱུར་བརྒྱུད་ལམ་དེ་ཚོའི་འགྲོ་གྲོན་གྱི་ཡོང་འབབ་གཙོ་བོ་དེ་ནི་ཡུ་ཊུབ་ཀྱི་དྲ་རྒྱའི་ལས་རིམ་སོགས་དང་། ཡང་ན་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་ཞལ་འདེབས་རོགས་རམ་བྱེད་མཁན་དེ་ཚོ་ཁོ་ན་རེད། To support those media platforms. Like, I heard that, like, other ངས་གོ་ཐོས་བྱས་ན་ས་གནས་མང་པོའི་ནང་ལ་ཕྱིར་སྡོད་གསར་འགྱུར་བརྒྱུད་ལམ་དེ་དག་གིས་འགྲོ་གྲོན་ཉུང་དུ་གཏོང་བའམ་ཡང་ན་ལས་བྱེད་ཉུང་འཕྲི་བྱེད་ཀྱི་ཡོད་རེད། མཐའ་དོན་དུ་གསར་འགོད་པ་ཤེར་ལི་ལི་ཨོང་རང་ཉིད་ཀྱི་གསར་འགྱུར་བརྒྱུད་ལམ་དེར་ཡང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཀྱང་། ཁོང་གིས་ཕྱི་རྒྱལ་ནས་ཧོང་ཀོང་གི་སྐོར་ལ་གནས་ཚུལ་ཁྱབ་སྤེལ་གྱི་ལས་དོན་འདི་ནི་མུ་མཐུད་ནས་འབད་བརྩོན་ལྷོད་མེད་བྱ་རྒྱུ་ཡིན་ཞེས་གསུང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།